བཀྲ་ཤིས་བདེ་ལེགས། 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 ངག་དབང་ནོར་བུ་ཞེས་པ་བཀྲ་ཤིས་བདེ་ལེགས། ངག་དབང་ནོར་བུ་ལགས་བཀྲ་ཤིས་བདེ་ལེགས། ཨོ་ཚེ་བརྟན་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། སངས་རྒྱས་ཤར་པ་བཀྲ་ཤིས་བདེ་ལེགས། དེ་རིང་བརྗོད་གཞི་ཅི་ཡིན་ན་ས། ཨོ་ལགས་སོ། ད་ཡང་འཇམ་དཔལ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཁོང་ཉོ་བསམ་ད། སུད་སི་ལ་ཉོ་ཤག་ཨོ་རོང་པ་ཚ་བ་སི་ཏུ་ཚ་བ་སི་ཏུ་བྱེད་ཉན་མི་འདུག་ཚ་བ་གི། འཇམ་དཔལ་རྒྱ་མཚོ་ལགས་བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོ་ཚང་མ་ལ་སུད་སི་གནས་སྡོད་པ་རྟ་མགྲིན་ཚེ་རིང་དང་རྟ་མགྲིན་ཚེ་རིང་ནང་མི་ཚང་མའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། རྣམ་པ་ཚོ་ཚང་མ་ལོ་ལ། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་ཡོད། ད་ང་རང་དང་ང་དང་ངའི་ནང་མི་ཆ་ཚང་བདེ་པོ་ཡིན། ཨོ་བློ་བཟང་སྦྱིན་པ་ལགས། ང་དང་ངའི་ནང་མི་ཆ་ཚང་བདེ་པོ་ཐང་པོ་ཡིན། ཨ་ནི་ད་དེ་རིང་རྣམ་པ་ཚོ་ལ་ཡང་དུས་ཚོད་བཏོན་རྗེས་ཡང་གནས་ཚུལ་ཁ་ཤས་ཅིག་བཤད་ན་བསམ་ས་རུ་ཅིག་དྲན་སོང་། སོང་ཙང་དང་པོ་དེའི་ནང་ལོགས་ལ་ཨ་ནི་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཀྱི་སྐབས་ནང་ལོགས་ལ་གསོལ་ཇ་དགུན་ཚོང་རྒྱག་ནས་གསོལ་ཇ་བཙོང་བྱས་འགྲོ་བསྡད་མཁན་ཚོ་ལ་ཨ་ནི་200000་བུ་ལོན་ཅིག་གཡར་ཡག་གི་ལམ་དང་ལུགས་སྲོལ་ཅིག་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེའི་སྐབས་ནང་ལོགས་ལ་དེ་འདྲ་བྱུང་བ་རེད་བ། སོང་ཙང་འདིའི་སྒང་ལོགས་ལ་ཨ་ནི་ད་བརྗོད་གཞི་འདི་ཡིན་ཟེར་ཅིག་དམིགས་བསལ་གྱི་བརྗོད་གཞི་འདི་འདྲ་གང་ཡང་མེད་རེད་བ། ཡིན་ན་ཆ་ཚང་འདྲ་བོ་ཅིག་མ་ཏོག་ཙམ་ཏོག་ཙམ་ཏོག་ཙམ་རྣམ་པ་ཚོ་ལ་ཞུས་ན་བསམ་ས་རུ་ཅིག་དྲན་སོང་། སོང་ཙང་ད་ལུ་དི་ཡ་ན་ཚོང་རྒྱག་མཁན་ང་ཚོ་རྒྱ་གར་དགུན་ཚོང་རྒྱག་མཁན་འདི་ཚོ་སྤྱི་ཟླ་དྲུག་པ་ནས་ཨ་ནི་སྤྱི་ཟླ་དྲུག་པ་དང་བརྒྱད་པ་གཉིས་ཀྱི་དྲུག་པ་ནས་བརྒྱད་པ་གཉིས་ཀྱི་དྲུག་པ་དང་བརྒྱད་པ་གི་བར་དུ་ནང་ལོགས་ལ་ལུ་དི་ཡ་ན་ཕར་ཕྱིན་རྗེས་ད་ཨ་ནི་ཅ་ལག་ལྟ་ཡ་ལ་སོགས་པ་ཅ་ལག་ད་ཨོ་ཌར་སྤྲད་ཡ་ལ་སོགས་པ་འདི་ཚོ་ཚང་མ་སྤྱི་ཟླ་དྲུག་པ་ནས་བརྒྱད་པ་གི་བར་དུ་ནང་ལ་བྱེད་དགོས་རེད། དེ་ནས་སྤྱི་ཟླ་10་པ་ནང་ལོགས་ལ་མར་ཕྱིན་རྗེས་ཨ་ནི་ཚོང་ཁང་རྒྱག་ཡ་ལ་སོགས་པ་ད་འདི་འདྲ་རེད། ད་སྤྱི་ཟླ་10་པ་11་བྱས་ནས་ཨ་ནི་ཚོང་འགོ་བཙུགས་འགྲོ་དགོས་ར་དགུན་ཚོང་དེ། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ཨ་ནི་2022་ཨ་ནི་ཇོ་ཧམ་པ་ཚེ་རིང་གི་སྲིད་གཞུང་གི་སྐབས་ནང་ལོགས་ལ་འབུམ་གཅིག་དང་ཕྱེད་ཀ་མི་ཤེས་སུད་ཚོང་རྒྱག་མཁན་ཚོ་ལ་གཡར་གི་མི་འདུག་དེ་ཡང་སུད་ཚོང་རྒྱག་མཁན་ཚང་མ་ལ་གཡར་གི་ཡོད་ས་མ་རེད། ད་ཡང་འདི་ལ་ཡང་ཆ་རྐྱེན་འདི་འདྲའི་བཞག་རྗེས་ཡང་ཅིག་གི་ཆ་རྐྱེན་ཚང་མཁན་འདི་ལ་མ་གཏོགས་ཚང་མ་ལ་གཡར་གི་ཡོད་ས་མ་རེད། དེ་ད་ལྟ་བར་དུ་སྤྱི་ཟླ་ད་ཕལ་ཆེར་བརྒྱད་པ་ཟིན་འགྲོ་གི་ཡོད་རེད། ད་ལྟ་ལ་ཨ་ནི་བོད་གཞུང་ནས་ད་པེ་ཤག་འདི་གཡར་ཡ་འདི་མ་འགོ་རུ་བཙུགས་བྱས་འདི་འདྲས་གནང་བསྡད་ཀྱི་ཡོད་ས་མ་རེད། སོང་ཙང་ད་ལྟ་ཅ་ལག་ཨོ་ཌར་སྤྲད་ཡ་ལ་སོགས་པ་ཅ་ལག་ཉོ་ཡ་ལ་སོགས་པ་ད་ལྟ་སྤྱི་ཟླ་དྲུག་པ་དང་བརྒྱད་པ་གཉིས་ཀྱི་བར་དུ་ནང་ལོགས་ལ་དགུན་ཚོང་རྒྱག་མཁན་ཚང་མ་གིས་ད་ལྟ་ནས་འདི་བྱེད་དགོས། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་པེ་ཤག་ཨ་ནི་སུད་ཚོང་རྒྱག་མཁན་དེ་ཚོ་ལ་པེ་ཤག་གི་རོགས་རམ་ཅིག་མེད་པ་ཡིན་ན། སྤྱི་ཟླ་10་པ་11་ལ་པེ་ཤག་གཡར་བ་ཡིན་ན་ཁོ་ཕན་ཐོགས་ཡ་དེ་འདྲ་ཡོད་མ་རེད། ག་རེ་ཟེར་ན་ཅ་ལག་ཨ་མདའ་བཏོན་དགོས་ཀྱི་ཡོད་རེད། ཨ་མདའ་མངགས་དགོས་ཀྱི་ཡོད་རེད། ཨ་མདའ་ཨོ་ཌར་སྤྲད་དགོས་ཀྱི་ཡོད་རེད། སོང་ཙང་ཨ་མདའ་པེ་ཤག་གི་གནས་བབ་འདྲ་བོ་དེ་ཨ་མདའ་ཡོད་དགོས་རེད། སོང་ཙང་དེ་ཚོ་གྲས་དེ་ཚོ་ད་དམིགས་བསལ་གྱི་སུད་ཊར་བཙོང་བསྡད་མཁན་ཚོ་ལ་ ཁ་སང་ངས་གོང་དུ་ལབ་པ་ནང་བཞིན་རེད། ང་རང་ཚོ་མི་གཅིག་ཡིན་པའི་ཆ་ནས་ནོར་འཁྲུལ་ཤོར་གི་རེད། ནོར་འཁྲུལ་ཕྱིན་བཞག་པ་འདི་ཚོ་ཚང་མ་ལོ། ཚང་མ་ལོ་སོ་སོ་སོ་གི་ཁས་ལེན་བྱས་མ་འོངས་པ་ལ་ཨ་ནི་དེ་ལ་ཡ་བཟོ་བཅོས་རྒྱག་ཡ་གི་འབད་བརྩོན་གནང་དགོས་ཀྱི་ཡོད་རེད་ཅེས་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་ད་མདང་དེ་རིང་གཉིས། ད་ངེད་ཀྱི་དེ་དམིགས་བསལ་གྱི་དེ་རིང་བརྗོད་གཞི་འདི་འདྲ་གང་ཡང་མེད་ད། ཡིན་ན་ཡང་། མདང་དེ་རིང་སྤྱི་ཚོགས་དྲ་ལམ་ནང་ལོགས་ལ། མི་འབོར་གྲངས་འབོར་མི་འབོར་རང་དང་གྲངས་བཤད་ཀྱི། འདིའི་སྒང་ལོགས་ལ། ཡག་ག་རེད་སྡུག་ག་རེད་བྱས་བྱས་མང་པོ་ཅིག་གསུངས་བསྡད་མཁན་འདི་འདྲ་མང་པོ་ཅིག་ཡོད་རེད་རོ། ད་ང་རང་ཚོ་ག་རེ་ཡིན་ན་ལས་ཀ་ག་རེ་བྱེད་ཀྱི་ཡོད་ན་རེད། བསམ་ཤེས་ག་རེ་བྱེད་ཀྱི་ཡོད་ན་རེད། བཀའ་མོལ་ག་རེ་གནང་གི་ཡོད་ན་ཚོར་བ་ག་རེ་གནང་གི་ཡོད་ན། ཊའི་མིང་དུས་ཚོད། དུས་ཚོད་བལྟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཨ་རིའི་ནང་ལ་བདམས་ཐོན་སྲིད་སྐྱོང་ཕེབས་བྱས་བོད་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད། ད་ཁོ་རང་ཚོ་གི་བཤད་སྟངས་འདི་ངས་ཤེས་ཀྱི་ཡོད་ད། ཇོ་ཧམ་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དང་འདི་ཚོ་གི་བཤད་སྟངས་འདི་ངས་བྱེད་ཀྱི་ཡོད་ད། བྱས་ཙང་། བོད་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད། ཨ་ནི་ཁེ་ན་ཌ་ལ་ཕྱིན་ནས་དེ་ག་རང་ཅིག་བཤད། དེ་ནས་མར་ཡོང་རེད་བ། དེ་ནས་མར་ཡོང་ནས། ཨ་ནི། ད་མི་འབོར་གྲངས་བཤད་ཀྱི་ཕམ་ཤོག་འདི་འདུག་སླེབས། དེ་ནས་མར་ཡོང་ནས། ཧྥ་རན་སི་ནང་ལོགས་ལ། ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་ཅིག་རྒྱ་མིས་རུབ་རྒྱག་ནས་ཨ་ནི་བཀྲོངས་པ་གི་གནས་ཚུལ་འདིའི་སྒང་ལོགས་ལ། གསར་ཁང་ནང་ལོགས་ལ་ཨ་ནི་རྒྱུ་དང་རྐྱེན་བལྟ་དགོས་རེད། བྱས་བྱས་བཤད། དེ་ནས་མར་ཡོང་། རྡ་རམ་ས་ལ་ལ་གནས་ཆུང་ཕབ་བཅུག་གནས་ཆུང་ཕེབས་བཅུག་ལབ་དགོས་རེད། ཕབ་བཅུག་ལབ་དགོས་རེད། གནས་ཆུང་ཕབ་བཅུག་ཡ་གི་རྒྱུ་མཚན་ག་རེ་བྱས་ནས་རེད། གནས་ཆུང་ཕེབས་བྱས་གནས་ཆུང་གིས་བཀའ་ལུང་ག་རེ་ག་རེ་གནང་ཡོད་རེད། འདི་ཚང་མ་གསང་བ་རེད། མི་མང་གིས་ཨ་ད་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། གནས་ཆུང་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ནི་གནས་ཆུང་ཕེབས་བཅུག་ཕབ་བཅུག་པ་རེད། རེད་བ། གནས་ཆུང་ཕེབས་བྱས་གནས་ཆུང་གིས་བཀའ་ལུང་ག་རེ་ག་རེ་གནང་ཡོད་རེད། འདི་གསང་བ་རེད། ད་དེ་ནས་མར་ཡོང་ནས། ཨ་ནི་ཆབ་སྲིད་ཚོགས་ཆུང་རེད་ལབ་ནས་ད་ཁོ་རང་ཚོ་ཚོགས་འདུ་རུ་ཚོགས་འགྲོ་བསྡད་ཀྱི་འདུག་ཨ། འདི་ཚང་མ་ཊའི་མིང་ལྟ་དགོས་རེད། ད་ཆབ་སྲིད་ཊའི་མིང་། ཊའི་མིང་ལྟ་དགོས་རེད། སོང་ཙང་། ད་རིང་འདིའི་ནང་ལོགས་ལ་རང་ཉིད་སོ་སོ་འདྲ་པོ་ཅིག་ཡིན་ན། ད་རིང་འདིའི་མི་འབོར་གྲངས་བཤད་འདི། ང་འདྲ་པོ་ཅིག་ཡིན་ན་མི་འབོར་གྲངས་བཤད་འདིའི་སྒང་ལོགས་ལ་དགག་པ་རྒྱག་མཁན་དང་ཤོས་མི་གཅིག་ང་ཡིན། སོང་ཙང་། རྣམ་པ་ཚོ་གིས་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་རེད། ངེས་པར་དུ། དེའི་ནང་ནས་དམིགས་བསལ་གྱི་ཕྱི་རྒྱལ་ནང་ལ་ཡོད་བཞིན་མཁན་ཚོ་གིས་ཏན་ཏན་ཁོ་རང་གིས་དགོངས་པ་ཡག་པོ་བཞེས་དགོས་རེད། བསམ་བློ་ཡག་པོ་བཏང་དགོས་ཀྱི་རེད་མ་གཏོགས་དེ་ག་ཚོད་གང་བྱུང་མང་བྱུང་འོས་བསྡུ་སྐབས་ནང་ལ་མིག་བཙུམ་ནས་འོས་བླུགས་བྱས་རྒྱབ་སྐྱོར་བྱས་ནས་འགྲོ་བསྡད། ད་ལྟའི་མིག་བཙུམ་ནས་ཕམ་ཤོག་འདི་འབར་ནས་འགྲོ་བསྡད་པས་ན་མིག་བཙུམ་རྒྱུ་འདི་གི་རྒྱུ་མཚན་འདི་གི་ག་བ་ག་བ་སླེབས་ཀྱི་ཡོད་མེད་ཧ་གོ་ཡ་ཡོད་མ་རེད་ད། རྩ་བ་ནས་ཧ་གོ་ཡ་མ་རེད། རེད་བ། འདི་དང་ད་ལྟ་བར་དུ་ནང་ལོགས་1959་སྔོན་ལ་ཡིན་ན་རེད། 59་གི་རྗེས་སུ་ཡིན་ན་རེད། ང་རང་ཚོ་རྣམ་པ་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་འདུག་སེ་མར་ཅིག་གཟིགས་པ་ཡིན་ན། བོད་བསྟན་པ་ཆབ་སྲིད་གཉིས་ཀྱི་སྒང་ལོགས་ལ། ཨ་ནི་སྐུ་ལས་བསྐྱོན་བྱས་རེད་བ། བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ། ཨ་ནི་ག་རེ་ཟེར་བ་རེད། ཐུགས་འགན་བཞེས་བྱས། དངོས་གནས་དྲང་གནས་སོ་སོ་སྲོག་འདི་འདྲའི་མང་ཆེ་བཏང་བཞག་མཁན་དེ་ཚོ་གྲྭ་པ་དང་ཨ་ནེ་རྐྱང་རྐྱང་རེད་ད། མི་སྐྱ་ཡོད་མ་རེད་འདི་ངས་ལབ་ཀྱི་མེད་ད། མི་སྐྱ་ཉུང་ཉུང་རེད། གྲྭ་པ་དང་ཨ་ནེ་མང་ཆེ་རེད་ད། དེའི་ནང་ནས་གྲྭ་པ་ལོ་ཆུང་ཆུང་འདི་འདྲས། ལོ་ཆུང་ཆུང་ཡོད་རེད། ལོ་རྒན་གོག་ཡོད་རེད། སོང་ཙང་ད་རིང་ཆབ་སྲིད་ཀྱི་དབུ་ཁྲིད། ཁོ་རང་ལ་ད་ཁོ་རང་ཀླད་པ་འདི་དང་མགོ་འདི་སྒང་ལ་ད་འདི་གམ་གཅིག་གི་ཆབ་སྲིད་ཡོད་མེད་ངས་ཧ་མ་གོ་རེད་བ། ཡིན་ན་ཁོ་རང་ལ་ཡ་ལམ་སྟོན་གནང་མཁན་དང་ཁོ་རང་ལ་ཡ་འབུ་རྒྱག་རྒྱག་མཁན་དེ་ཚོ་གི་ཨ་ནི་སྲིད་ཇུས་འཁྱོག་པོ་འདི་ཏན་ཏན་ཁོ་རང་ད་ལྟ་ནས་སོ་སོ་འདྲ་བོ་བྱས་ན་ཚོད་དཔག་བྱེད་ཐུབ་ཀྱི་འདུག་ཞུ་ཡ་ཡིན། སོང་ཙང་མ་འོངས་པ་ལ་རེད་བ། ང་རང་ཚོ་ད་ལྟ་ད་ཆོལ་ཁ་གསུམ་ཨ་ནི་ཆོས་བརྒྱུད་ཁག་འདི་ཚོ་ ཚང་མ་ད་ཌེ་མོ་ཀ་རེ་སི་གི་ཕོར་མེཊ་ཅིག་ཡོད་ར། དམངས་གཙོ་གི་ག་ལ་བ་དམངས་གཙོ་གི་གྲོས་རིམ་ཅིག་ལབ་དགོས་རེད། ག་ལ་བ་ད་འདི་དེ་ཚགས་ཚུད་པོ་ཞེ་པོ་ཅིག་ཡོད་རེད། སོང་ཙང་ད་ཅོ་སྤེན་ཚེའི་སྐབས་ནང་ལོགས་ལ་ཨ་ནི་དམངས་གཙོ་གི་ཡན་ལག་ཅིག་གཏུབ་ཡག་གི་འཆར་གཞི་ཅིག་མེད་ན་བསམ་བསམ་རོགས་ཏན་ཏན་ཅིག་དྲན་བསྡད་དགོས། དེ་དང་མཉམ་དུ་ལ་ད་རེས་ཡ་ཁོ་རང་གིས་ཨ་རི་ནང་ལོགས་ཕྱིན་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་ཅིག་ལབ། ཨ་ནི་2022ཁོ་རང་སྲིད་སྐྱོང་ཆགས་པ་ནས་བཟུང་ནས་ད་བར་དུ་ན་རྒྱ་མི་ལ་ཡང་བསྟུན་མཁས་བྱེད་སྟངས་བྱེད། དེ་ནས་ཐོབ་རྒྱག་སྒོ་རྒྱག་ལ་ཡང་གནས་ཆུང་ཕབ་བཅུག་གནས་ཆུང་ཕབ་བཅུག་དགོས་ཡ་རྒྱུ་མཚན་ག་རེ་ཡིན་ན། ཨ་ནི་གནས་ཆུང་ཕེབས་བྱས་གནས་ཆུང་གི་བཀའ་ལུང་ག་རེ་གནང་ཡོད་རེད། དེ་ཚོ་མི་མང་གིས་སྐད་ཆ་ཧ་གོ་མ་ད་དེ་ཚོ་ཚང་མ་གསང་བ་རེད། ད་ཐོབ་རྒྱག་སྒོ་རྒྱག་ལ་ཨེ་ཤི་ཡ་རི་སོར་སི་ལབ་ནས་རྡ་རམ་ས་ལ་གི་ཨེ་ཤི་ཡ་རི་སོར་སི་ནང་ལོགས་ལ་ཚོགས་པ་ཚོགས་ཆུང་ཚོགས་པ་ཚོགས་ཆུང་ལབ་ནས་ད་ཚོགས་འདུ་ཚོགས་འགྲོ་བསྡད་ཡོད་རེད། སྤྱི་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གིས་དངོས་གནས་དྲང་གནས་གངས་སྐྱིད་ནང་ལོགས་ལ་ཁང་པ་དེ་འདྲའི་རྒྱ་ཆེན་པོ་དེ་འདྲའི་ཡག་པོ་དེ་འདྲའི་བརྒྱབ་ཡོད་རེད་ད། པེ་ཤག་བཏང་ནས་ཕྱི་ལོགས་ཧོ་ཊེལ་དེ་འདྲ་ལ་རི་སོར་སི་རེད་ད། དེ་ཧོ་ཊེལ་མ་རེད། རི་སོར་སི་དེ་འདྲའི་ནང་ལ་ཚོགས་འདུ་ཚོགས་དགོས་རེད། དེ་ཁོ་རང་གིས་དཀའ་ལས་བརྒྱབ་ནས་བསགས་རྒྱུ་དངུལ་མ་རེད། བཀའ་ཤག་སྐབས་གོང་མ་གིས་དཀའ་ལས་བརྒྱབ་བྱས་བསགས་བཞག་རྒྱུ་དངུལ་དེ་ད་ཁོ་ཚོ་རི་སོར་སི་ནང་ལ་ཚོགས་འདུ་ཚོགས་དགོས་རེད། རེད་བ། སོང་ཙང་འདི་ཚོ་དྲན་འདི་ཚོ་ང་རང་ཚོ་ཚང་མ་གི་དུས་ཚོད་བལྟ་དགོས་ཡ་འདི་གནད་འགག་ཆེན་པོ་ཞེ་པོ་རེད། ང་རང་འདྲ་བོ་ཅིག་ཡིན་ན་ངས་འདི་ནས་མར་སླེབས་བྱས་རྣམ་པ་ཚོ་ལ་ཟུར་ཙམ་ཅིག་ག་དུས་ཡིན་ན་ཐོག་མ་འདི་དང་པོ་ཞིག་སླེབས་ཡོང་དུས་ངས་རྣམ་པ་ཚོ་ལ་ཟུར་ཙམ་ཅིག་བཤད་ཀྱི་ཡོད། ཨ་ནི་ཟུར་འདིའི་ནང་ནས་རྣམ་པ་ཚོ་གི་གོ་བ་ལེན་ཐུབ་ཡ་བྱེད་དགོས་ཡ་འདི་གནད་འགག་ཆེན་པོ་ཞེ་པོ་རེད། རེད་བ། སོང་ཙང་ད་རིང་གི་མི་འབོར་གྲངས་འབོར་གྱི་ད་གྲངས་ཤག་གི་འདི་གྲངས་འབོར་གྱི་འདི་བྱེད་ཡོད་རེད་བ། འདིའི་སྒང་ལོགས་ལ་དངོས་གནས་དྲང་གནས་ད་དངོས་གནས་དྲང་གནས་མི་མང་པོ་ཅིག་གིས་དགོངས་པ་བཞེས་བྱས་འཆར་གཞི་མ་གླེང་བ་ཡིན་ན་ཡག་པོ་ཡོད་རེད་བསམ་ས་རུ་ཞིག་དྲན་གྱི་ཡོད། སོང་ཙང་ད་འདི་ཡིན་ན་སོ་སོ་གི་འཆར་གཞི་གླེང་དང་མ་གླེང་ཟེར་མཁན་དེ་སོ་སོ་གི་བདག་དབང་རེད། རེད་བ། ནས་འདི་འདི་ལ་ཞུ་ཡ་ཞིག་གང་ཡང་མེད། ཡིན་ནའི་སོ་སོ་འདྲ་བོ་ཅིག་ཡིན་ན་ཏན་ཏན་ཁོ་ར་འདི་ལ་ཡ་འཆར་གཞི་འདྲ་བོ་ཅིག་མ་གླེང་བ་ཡིན་ན་ཡག་ག་ཡོད་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། གང་ཡིན་ཟེར་ན་ང་འདྲ་བོ་ཡིན་ན་ད་ལྟའི་གི་ཆབ་སྲིད་ཀྱི་དབུ་ཁྲིད་ལ་ཡིད་ཆེས་མེད། ཁ་བསྡུ་ཡིན་རེད་བ། ཐད་ཀར་ཞུ་གི་ཡིད་ཆེས་མེད། ཁོ་རང་རྒྱ་མི་མཉམ་དུ་ལ་ཞེ་པོ་ཅིག་བསྟུན་མཁས་བྱེད་མྱོང་མཁན་གྱི་གང་ཟག་ཅིག་དེ་ནང་ནས་ང་དེ་གནད་འགག་ཞེ་པོ་ཆགས་ཀྱི་འདུག 1959 རེད་བ། རྒྱ་ནག་བོད་ལ་སླེབས་བྱས་ཨ་ནི་བོད་མི་ཚང་མ་རྒྱ་གར་ནང་ལོགས་ཚུར་འཚོ་ཐོག་ཕེབས་ནས་རྒྱ་གར་ནང་ལོགས་ལ་བཙན་བྱོལ་གཞུང་འདི་འགོ་བཙུགས་ནས་ད་བར་དུ་ནང་ལོགས་ལ་བོད་པ་མང་པོ་ཅིག་བསད་ཡོད་རེད། རྒྱ་མི་གིས་བསད་ཡོད་རེད། པ་ཀི་སི་ཐན་གྱིས་བསད་ཡོད་རེད། ནེ་པཱལ་གྱིས་བསད་ཡོད་རེད། མང་པོ་ཅིག་བསད་ཡོད་རེད། ཡིན་ནའི་ད་རིང་ཧྥ་རན་སི་ནང་ལོགས་ལ་ཨ་ནི་མི་ཧ་ལམ་ཕྲག་15་མ་ཟད་ད་ཕྲག་15་བརྒལ་གྱི་ཡོད་ཀྱི་རེད་བསམ་ས་དྲན་གྱི་ཡོད་ངས། དེ་འདྲའི་ཆེན་པོ་མི་འབོར་ཆེན་པོ་ལྷག་པར་དུ་གཞོན་སྐྱེས་རྐྱང་རྐྱང་ལོ་40་ནས་50་བར་གྱི་དེ་འདྲའི་གི་མི་ཐོག་རྐྱང་རྐྱང་ཅིག་འཛོམས་ཡོང་དུས་ཙམ་པ། ཏན་ཏན་ཁོ་རང་འདི་གཅིག་སྒྲིལ་གྱི་ངོ་བོ། མི་རིགས་ཀྱི་ཨ་ནི་ཞེན་ཁོག་མི་རིགས་ཀྱི་སྤྱི་དུང་། དེ་འདྲའི་གཅིག་གི་ངོ་བོ་གཅིག་སྟོན་ཡོང་དུས། ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་དེ་ལ་ཡང་འཚམས་འདྲི་དང་། ཨ་ནི་འདི་ལ་ཡང་གདུང་སེམས་མཉམ་སྐྱེད་ཀྱི་བཀའ་མོལ་ཆིག་ཚིག་ཡང་མེད་པ་ལ་ད་དུང་རྒྱུ་དང་རྐྱེན་ལ་བལྟ་དགོས་ཀྱི་རེད། ཨ་ནི་གནས་ཚུལ་ཚང་མ་ལ་ཆབ་སྲིད་སྒང་ལ་འཁྱེར་ཡ་ཡོད་མ་རེད། དེ་གསུངས་བསྡད་ཀྱི་འདུག་སོང་ཙང་འདི་འདྲའི་བྱས་ཡོང་དུས་ཙམ་པ་སོ་སོ་འདྲ་བོ་བྱས་ན་ཡིད་ཆེས་རྩ་བ་ནས་བྱེད་ཐུབ་མེད། ཡིད་ཆེས་བྱེད་ཀྱི་མེད། དེ་ཡིན་དུས། དེ་ཡིན་དུས་ང་འདྲ་བོ་བྱས་ན་མི་འབོར་གྲངས་ཤག་འདི་སྒང་ལོགས་ལ་ཆ་རྐྱེན་ལེན་ཡ་འཆར་གཞི་ལེན་ཡ་གི་འདོད་པ་ཡང་མེད། ད་འཆར་གཞི་ལེན་ཡ་མེད། སོང་ཙང་རྣམ་པ་ཚོ་གི་འཆར་གཞི་ལེན་དང་མ་ལེན་ཟེར་མཁན་དེ་རྣམ་པ་ཚོ་སོ་སོ་སོ་གི་འདི་རེད། བདག་དབང་རེད། ད་ཡིན་ན་ཕྱི་རྒྱལ་ནང་ལ་ཡོད་བསྡད་མཁན་དེ་ཚོ་གི་ལྷག་པར་དུ་ཨ་ནི་དགོངས་པ་རྒྱ་ཆེན་པོ་བཞེས་ན་མ་གཏོགས་མ་འོངས་པ་ནང་ལོགས་ལ་ཨ་ཁ་ཁ་ལབ་ན་དཔེ་གསར་ད་གང་ལབ་ན་2022ལྔའི་ནང་ལོགས་ལ་ཇོ་ཧམ་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་གྱི་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། མ་འོངས་པ་སྤེན་པ་ཚེ་རིང་ལ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་འོས་བསྡུ་བླུགས་སོང་ན། མ་འོངས་པ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་འདི་འདྲས་བྱེད་ཀྱི་རེད་ཟེར་ནས་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། ཡིན་ནའང་ཁོ་རང་འོས་བླུགས་ཚར་བའི་རྗེས་ལ་ཁོ་རང་སྲིད་སྐྱོང་ཆགས་ཚར་ནས་རྗེས་ལ་ད་ལྟ་བར་དུ་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་ག་རེ་ག་རེ་བྱུང་སོང་། ཁོ་རང་གིས་མི་མང་གཅིག་སྒྲིལ་བཟོ་ཡག་གི་ད་ཐབས་ཤེས་ཁོ་རང་ཡོད་མ་རེད། ཐབས་ཤེས་ཕར་བཞག་ནས་བསམ་བློ་ཁོ་རང་ཡོད་མ་རེད། ད་དུང་མི་མང་གཅིག་སྒྲིལ་ཆགས་པ་འདི་ལ་མ་དགའ་མཁན་གྲས་རེད་བ། ཧྥ་རན་སི་ནང་ལོགས་ལ་མདོ་དབུས་ཁམས་གསུམ་ཆོལ་ཁ་གསུམ་ཀ་གི་སྐྱེས་ཕོ་སྨན་སྐྱེས་སོའི་གོན་རིམ་ཚང་མ་འཛོམས་བྱས་གཅིག་སྒྲིལ་གྱི་ངོ་བོ་བསྟན་འདུག་དེ་ལ་ཡ་ཐུགས་མཉེས་པོ་མ་གནང་མཁན་དེ་ང་རང་ཚོའི་ཆབ་སྲིད་ཀྱི་དབུ་ཁྲིད་ཁོ་ཐུགས་མཉེས་པོ་གནང་ཡོད་མ་རེད། དེ་གི་ངོ་བོ་ག་རེ་བསྟན་དགོས་ལབ་ན། ང་ཚོ་བོད་པ་ཚོ་གཅིག་སྒྲིལ་ཆགས། བོད་པའི་སྤྱི་ཚོགས་དེ་ཞི་འཇམ་པོ་ཆགས་ལ་མ་དགའ་མཁན་དེ་ཆབ་སྲིད་ཀྱི་དབུ་ཁྲིད་རེད་ད། ཁོ་རང་ཡ་ཨ་ཁུ་ནེ་ཙོ་རེད། ཁ་མཁས་པ་ཡོད་རེད། མཁས་པོ་སྙན་པོ་བཤད་དགོས་བྱུང་ན་ཞེ་པོ་ཡོད་རེད། བྱས་ཙང་2016ལོ་ནང་ལོགས་ལ་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་གིས་བྱེད་རྒྱུ་འདི་ལས་ལྷག་ཅིག་ངས་བྱེད་ཐུབ་ཀྱི་ཡོད། ང་བྱེད་ཐུབ་ཀྱི་ཡོད། བྱེད་ཡ་འཇོན་པོ་ཡོད་བྱས་བྱས། ཞེ་པོ་ཅིག་གི་སྐེད་པ་རང་ལ་གྲི་བཏགས་བྱས་ཁ་མཆུ་སྦོམ་ལེན་ནས་ཡོང་མཁན་གྱི། ད་རེས་ད་སུད་ཚོང་མི་མང་ལ་དངུལ་དགོས་དུས་ཙམ་པ་དངུལ་སྤྲད་ཐུབ་ཀྱི་ཡོད་མ་རེད། བཀའ་ཤག་ཟུར་པ་ཚོ་གི་200000བཟོ་རྒྱུ་དེ་ད་ལྟའི་སྐབས་ན་100000། དེ་མི་ཚང་མ་ལ་ཡོད་མ་རེད། ད་སུད་ཚོང་སྔོན་མ་ནང་བཞིན་བཀའ་ཤག་ཟུར་པ་སྐབས་ནང་ལོགས་ལ་མི་གི་ཆ་རྐྱེན་འདི་འདྲ་ད་གང་ལྟར་མི་འདི་གི་འདི་ཡག་པོ་འདུག་སྡུག་ཅག་འདུག་འདི་འདྲ་མང་པོ་ལྟ་གི་ཡོད་མ་རེད་ད། སུ་ཞུ་མཁན་ཡོད་ན་རྒྱབ་གཉེར་ཡི་གེ་སུ་ལ་ཡོད་པ་ཡིན་ན་གནང་རྐྱང་བྱེད་དགོས་རེད། ད་ལྟ་འདི་རེད་མི་འདུག་ད། ད་ལྟ་ཡང་ཨ་ཡིག་ནང་གི་ད་ཡིག་འདི་འདྲ་ལ་བདམས་བྱས་དེ་འདྲས་རྐྱང་རྐྱང་བྱས་ལ་མ་གཏོགས་མི་ཚང་མ་ལོ་ལ་100000མི་འདུག་ད། ད་འདི་ཡས་སུད་ཚོང་མཁན་འདི་ཚོ་ལ་ཚོང་པ་འདི་ཚོ་ལ་ཕྱི་ཟླ་དྲུག་པ་ནས་བརྒྱད་པ་གཉིས་ཀྱི་བར་དུ་ནང་ལ་སྒུག་དགོས་རེད། དྲུག་པ་དང་བརྒྱད་པ་གཉིས་ནང་ལོགས་ལ་ཁོང་ཚོ་ལུ་དི་ཡ་ན་ཕར་ཕྱིན། ལུ་དི་ཡ་ན་ལ་ང་གན་ཇི་དགོས། ང་སུ་ཊར་དགོས། སུ་ཊར་ཚོན་ཁྲ་ཨེ་འདྲས་དགོས། ང་ཇེ་ཀེཊ་དགོས། ཇེ་ཀེཊ་ཕུ་ཐུང་ཨེ་འདྲས་དགོས། མེ་འདྲས་དགོས་ལབ་ནི་ད་སྤྲད་དགོས་དགོས་ར་ཨོ་ཌར། ད་ལྟ་སྤྲད་བྱས་ཕྱི་ཟླ་10པ་ནང་ལ་དོ་ཁྲི་འདི་ཚོ་མར་ས་གནས་ས་ཐོག་ནང་ལ་བཏང་དགོས་རེད། སོང་ཙང་དངུལ་འདི་ཡང་ད་སྤྲད་དགོས་རེད། ཡ་ཁ་བའི་བུ་ངས་མཐུད་ཡོད་ད། སོང་ཙང་ད་སྐབས་ནང་ལོགས་ལ་ཕྱི་ཟླ་བརྒྱད་པ་ཆགས་ཚར་རེད། ཨ་འདའི་དངུལ་འདི་ཚོ་གནང་ཡོད་མ་རེད། སུ་ཚོང་རྒྱག་མཁན་འདི་ཚོ། ད་ཕལ་ཆེར་ཕྱི་ཟླ་དང་པོ་གཉིས་པ་དེ་མེད་ན་ཕྱི་ཟླ་12དེ་འདྲས་ལ་གནང་ཡ་ཡིན་གྱི་ར། དེ་འདྲས་ལ་སུད་ཚོང་ཚོང་པ་འདི་ཚོ་ལ་དགོས་ཡ་ཡོད་མ་རེད། དེ་དུས་ཚོང་འགོ་བཙུགས་ཚར་རེད། ཚོང་འགོ་བཙུགས་ཡོང་དུས་ཅ་ལག་བྲིན་ཕྱོགས་ནང་ནས་ཅ་ལག་བྲིན་པ་ཡིན་ན་བྲིན་ཕྱོགས་ནང་ནས་ལེན་ཡོང་དགོས་རེད། ད་ལྟ་ད་ཕ་གིར་ཅ་ལག་ཨོ་ཌར་སྤྲད་དུས་ཙམ་པ་ཨེ་ཌི་ཝན་སི་དངུལ་ཅིག་བཞག་དགོས་ཀྱི་རེད་བ། ད་ལྟ་དགོས་ཀྱི་རེད་བ། སོང་ཙང་འདི་ཚོ་དྲན་འདི་ཚོ་བོད་མི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ད་རྣམ་པ་ཚོ་གི་སུད་ཚོང་མི་མང་གིས་ད་ལྟ་སྐད་ཤོར་གྱི་ཡོད་རེད། སྔོན་མ་ཁྱོད་རང་ཚོ་གིས་མིག་བཙུམ་ནས་འོས་ཤོག་བླུགས་བྱས་སྲིད་སྐྱོང་ནང་ལ་སྐྱེལ་བ་རེད་བ། ད་ལྟ་ཁྱེད་རང་ཚོའི་སྙིང་ནང་ལ་ན་ཚ་བཏང་གི་ཡོད་ཀྱི་རེད་བ། ད་ང་ལ་གཡར་མ་སོང་། 100000དང་20000དང་གཡར་མ་སོང་། 10000འདི་ང་ལ་གཡར་མ་སོང་། ན་ཚ་བཏང་གི་ཡོད་ཀྱི་རེད། མི་མང་པོ་ལ་ན་ཚ་ཏན་ཏན་བཏང་གི་ཡོད་རེད། རེད་བ། འདི་དང་མདང་དགོང་གི་ཁེ་ཉིན་ཀ་གི་ངས་ཐད་ཀར་རྒྱང་སྲིང་ནང་ལོགས་ལ་ཤེས་རིག་ལྷན་ཁང་གི་མངའ་འོག་ནང་ལ་ཡོད་ཤེས་པ་རེད་བ། ཤེས་རིག་གི་སློབ་གྲྭ་ཚོ་གི་ཨ་ནི་ཡིག་རྒྱུགས་ཀྱི་འཛིན་གྲྭ་10པའི་གི་ཡིག་རྒྱུགས་ཀྱི་འཛིན་གྲྭ་12ཀྱི་ཡིག་རྒྱུགས་ཀྱི་གྲུབ་འབྲས་དེ་ད་ལྟ་ཁ་གསལ་པོ་དེ་འདྲ་གང་ཡང་སླེབས་ཀྱི་མི་འདུག་བ། ད་ལྟ་སམ་བྷོ་ཊ་གི་ཁོངས་གཏོགས་ནང་ལ་ཡོད་བཞག་པའི་གི་སློབ་གྲྭ་ཕལ་ཆེར་རྒྱ་གར་ལྷོ་ཕྱོགས་ནས་བེ་ལ་ཀོ་པི་ནས་ཡིན་མཁན་གྱི་སློབ་ཕྲུག་གསུམ་95.2། མཐོ་ཤོས་དེ་95.2རེད་འདུག་བ། དེ་འདྲས་སུ་འདུག་སྤུ་གུ་གསུམ་ཙམ་ཞིག་མི་འདུག་སོང་ཙང་། དེ་ཚོ་ཚང་མ་གནད་འགག་ཆགས་དགོས་རེད་ད། གནད་འགག་ཞེ་པོ་ཆགས་དགོས་རེད། ཊའི་མིང་ལྟ་དགོས་དགོས་རེད་ད། ང་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། ཊའི་མིང་དེ་ཚོ་དུས་ཚོད། སོང་ཙང་དེ་ཚོ་དྲན་དེ་ཚོ་ངེས་པར་དུ་ང་རང་ཚོ་གི་དགོངས་པ་བཞེས་བྱས། ཨ་ནི་ཕོམ་ཤོག་དེ་རྒྱག་དགོས་འདུག་རྒྱག་དགོས་ཀྱི་མི་འདུག་དེ་བཤད་ཡ་གཅིག་བྱས། ཨ་ནི་སོ་སོ་ངོས་ནས་ནི་དེ་ནས་མར་ཐོན་བྱས། ད་རེས་ཡ་ཆབ་སྲིད་ཀྱི་དབུ་ཁྲིད་དང་འཛིན་སྐྱོང་ཚོ་ལ། ཨ་ནི་བོད་མི་ཅིག་ཡིན་པའི་ཆ་ནས། སྤྱི་ཟླ་བརྒྱད་པ་ནས་དངོས་གནས་བྱས་ན་སྤྱི་ཟླ་དྲུག་པ་ནང་ལོགས་ལ་བཀའ་ཤག་ཟུར་པ་སྐབས་ནང་ལོགས་སྤྱི་ཟླ་དྲུག་པ་ནང་ལ་གནང་གི་ཡོད་རེད། ཕལ་ཆེར་གནང་ངེས་ཚར་གི་ཡོད་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ཨ་ནི་བཀའ་ཤག་རེད། ནང་སྲིད་རེད། ཚང་མ་ལོ་ལ་འབོད་སྐུལ་ཞུ་གི་ཡོད། གང་མགྱོགས་མགྱོགས་ཀྱིས་ཨ་ནི་སུད་ཚོང་མི་མང་ཚོ་ལ་ཡང་ཨ་ནི་དངུལ་འདི་འབུམ་1་དང་50,000་གནང་གི་ཡོད་ན་རེད། 50,000་གནང་གི་ཡོད་ན་རེད། འབུམ་1་གནང་གི་ཡོད་ན་རེད། གང་ལྟར་འདི་ཚང་མ་ལོ་ལ་ཁྱབ་ཐུབ་པ་དང་ཨ་ནི་གང་མགྱོགས་མགྱོགས་ཀྱིས་གནང་རོགས་གནང་ཟེར་འབོད་སྐུལ་ཡིན། ཨོ་ཡ། དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོ་ཐུགས་རྗེ་ཆེ། ཨོ་བུ་མོ་གཉིས་མ་ཅིག་ཡོད་ས་མེད། ལའོ་ལ་རཱཇ་ཀུ་མར་པུཤ་པ་ལ་ལའོ་ལའོ་ལའོ། ང་ནོར་བ་རེད། སོང་ཙང་འདི་འདྲས་ཅིག་མི་ཤེས་མི་འདུག་ཨ། སྔས་མ་བཀའ་ཤག་ཟུར་པ་སྐབས་ནང་ལོགས་ལ་ད། ད་ད་ལྟའི་སྐབས་ནང་ལོགས་ལ་ངོ་དེབ་རེད། སྤྱི་ཚོགས་དྲ་ལམ་ནང་ལོགས་ལ་བརྒྱུད་སྐུར་ཕར་བྱས་ཚུར་བྱས་ནས་སྤུ་གུ་འདི་གི་98%་ལེན་ཤག་སྤུ་གུ་འདི་གི་99.9%་ལེན་ཤག་ཅིག་ཅིག་མ་མ་རེད་ཤག་སྤུ་གུ་མང་ཐག་ཆོད་ཐོན་གོ་རེད། ད་རིང་CST་ནང་ནས་སྤུ་གུ་གཉིས་རང་གཉིས་ཨ་ད་རཱཇ་ཀུ་མར་པུཤ་པ་གིས་གསུང་གི་འདུག་དེ་ཨ་ད་སམ་བྷོ་ཊ་ཁོངས་གཏོགས་ནང་ལ་ཡོད་ཤག་པའི་རྒྱ་གར་ལྷོ་ཕྱོགས་ཀྱི་སློབ་གྲྭ་གཅིག་གི་ནང་ནས་བུ་མོ་གཉིས་རང་གཉིས་འདུག 95.2%་འདུག་གཞན་པ་འདི་ལ་95.1་ཡིན་ན་གཅིག་འདི་འདྲ་རོ་ཞིག་འདུག་གང་ལྟར་95་ནས་བརྒལ་བ་འདི་འདྲ་གང་མི་འདུག་སོང་ཙང་དེ་གམ་གཅིག་གི་ད་ཁྱད་པར་དེ་གམ་གཅིག་ལོ་གཅིག་ནང་ལོགས་ལ་ཁྱད་པར་དེ་གམ་གཅིག་འགྲོ་གི་ཡོད་ན་ལོ་གཉིས་པ་གསུམ་པ་བཞི་པ་ནང་ལོགས་ལ་ཨ་ནི་སོ་སོ་གི་སྤུ་གུ་ཡོད་དེ་ངའི་ཕ་མ་ཚོ་གི་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་རེད་བ། ད་ལྟའི་སྐབས་ནང་ལོགས་ལ་ཕ་མ་འདི་ཚོ་གིས་ཅོ་ཧམ་པ་ཚེ་རིང་ལ་མིག་བཙུམ་ནས་འོས་ཤོག་བླུགས་ཡོད་རེད། 100%་བླུགས་ཡོད་རེད། ད་ལྟ་སོང་ཙང་ཁྱོད་རང་ཚོ་གིས་མིག་བཙུམ་ནས་ཨ་ནི་ཅོ་ཧམ་པ་ཚེ་རིང་ལ་འོས་ཤོག་བླུགས་པ་གི་རྐྱེན་གྱིས་ད་ག་འདྲ་རོ་ཆགས་འདུག་འདི་དགོངས་པ་བཞེས་ཡ་རེད། སོ་སོ་དགོངས་པ་བཞེས་ཡ་རེད། ད་ངས་གི་འདི་ནི་མ་གལ་ཀུ་ཅི་ལབ་གི་མེད་རེད་བ། འོ་དེ་འདྲའི་ཅིག་བཤད་ན་བསམ་ས་རོ་ཅིག་དྲན་སོང་། ཚང་མ་ལ་ཐུགས་རྗེ་ཆེ། ཨ་ནི། ད་སྤྱི་ཚོགས་དྲ་ལམ་ནང་ལ་འདྲ་མ་འདྲ་ཐོན་གྱི་རེད། ད་རྣམ་པ་ཚོ་ལ་ངས་ཅིག་ཞུས་ན་རེད་བ། ཇོ་ཧམ་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་གྱི་ཨ་མདའ་གི་མི་འབོར་གྲངས་བཤེར་གྱི་དེའི་ཕམ་ཤོག་དེ་གནད་འགག་ཆེན་པོ་ཞེ་པོ་རེད། དེ་འབར་དགོས་རེད། དེ་ལ་ཡ་ཅིག་མ་མཁས་པོ་སྙན་པོ་མང་པོ་བཤད་ཀྱི་རེད། སོ་སོ་གི་ཀླད་པ་བེད་སྤྱོད་བཏང་། སོ་སོ་གི་སློབ་སྦྱོང་ཡོད་པ་དེ་བེད་སྤྱོད་བཏང་བྱས་ཨ་ནི་ཐག་གཅོད་བྱེད་ཡ་རེད་མ་གཏོགས། ངས་ཀྱི་འདི་ནི་མ་བཀང་ན་ཡག་ག་ཡོད་རེད་བྱས་བྱས་རྣམ་པ་ཚོ་མ་བཀང་ཡ། ད་ཕ་གིས་ཀྱི་བཀང་ན་ཡག་ག་ཡོད་རེད་ལབ་ནི་རྣམ་པ་ཚོ་བཀང་ཡ་འདི་འདྲས་ཁྱོན་ནས་བྱས་ཡོད་མ་རེད། ད་དེ་ལ་ཡ་མ་གོ་བ་གནས་ཚུལ་མང་པོ་ཅིག་ཡོད་རེད། ཆོལ་ཁ་ག་ནས་ཡིན། ཆོས་ལུགས་ག་ནས་ཡིན། དེ་ཚོ་གྲས་དེ་ཚོ་དགོས་ཡ་ཁོ་ར་ཡོད་མ་རེད། མི་འབོར་གྲངས་བཤེར་སྒང་ལ་དགོས་ཡ་ཁོ་ར་ཡོད་མ། དེ་གི་ཆབ་སྲིད་དང་མཉམ་དུ་འབྲེལ་བྱས་ནི་མི་འབོར་གྲངས་འབོར་དེ་བྱས་ཡོང་དུས་ཙམ་པ་མ་འོངས་པ་ལ་དེ་གི་གནོད་འགན་དེ་ག་བ་རུ་ཅིག་སླེབས་ཀྱི་རེད། ནི་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་རེད། ངེས་པར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ངས་ཅིག་ད་འདི་རེད་ད། ད་ལྟའི་སྐབས་ནང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལྷག་བསམ་རྣམ་དག་གིས་ཁ་རི་ཁ་ཐུག་གི་བཀའ་མོལ་གནང་བསྡད་མཁན་ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་ཚོ་མ་གཏོགས་ཨ་ནི་ཧ་ལམ་ཉུང་ཤས་རེད་ད། ད་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལ་ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་ཚོ་མེད་པ་ཡིན་ན། ཨ་ནི་ག་བ་ཁྲིད་ཁྲིད་རེད་ད། སྤྱི་འཐུས་45་ག་བ་ཁྲིད་ཁྲིད་རེད་བ་ཆགས་འདི་གོ། སོང་ཙང་ཨ་མདའ་དེའི་ནང་ལོགས་ལ། རྐང་པ་ནང་ལོགས་ལ་ཚེར་མ་དང་ཁྱེར་ནས་མ་སོང་ན་ཚེར་མ་ཟུག་བསྡད་མཁན་དེ་ཚོ་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་ཆགས་ཡོང་དུས་ཙམ་པ་ད་དགོངས་པ་བཞེས་ཡ་རེད་བ། ཆོས་བརྒྱུད་ཁག་གི་སྤྱི་འཐུས་ཚོ་གིས་ང་ཚོ་ལ་ཐུགས་ཕན་འདུག་དང་མི་འདུག་བོད་བསྟན་པ་ཆབ་སྲིད་གཉིས་ལ་ཐུགས་ཕན་གསོ་གི་འདུག་དང་མི་འདུག་ད་ལྟ་ཐུག་ཐུག་ནང་ལོགས་ལ་བོད་ནང་ལོགས་ལ་སྐུ་ལུས་མེ་སྲེག་བཏང་ནས་གྲོངས་འགྲོ་མཁན་ནང་ལ་གྲངས་ཀ་བརྒྱབ་པ་ཡིན་ན་གྲྭ་པ་ག་ཚོད་འདུག་ཨ་ནེ་ག་ཚོད་འདུག་མི་སྐྱ་ག་ཚོད་འདུག་བོད་ཀྱི་འདི། ད་ཁོ་རང་གི་འཆར་གཞི་འདི་ཚོ་དཔེ་སྡུག་ཅག་རེད་དྲན་གྱི་འདུག་ཨ་ངས། ཁོ་རང་གི་འཆར་གཞི་འདི་འདྲའི་གཅིག་གི་འཆར་གཞི་འཁྱེར་ཡོང་ནས་ཨ་ནི་མི་མང་འཁྲུག་གི་ཡོད་རེད། དེ་ནས་མི་མང་དུམ་བུ་གཉིས་ཆགས་འགྲོ་གི་ཡོད་རེད། ང་རང་ཚོ་ཆུ་འགྲོ་བ་ཡིན་ན་ཟམ་པ་ལྷག་དགོས་ཀྱི་ཡོད་རེད་བ། ལས་ཀ་ཕྱག་ལས་ག་རེ་གནང་གི་ཡོད་ན་རེད་བ། ཕྱག་ལས་འདི་མི་མང་ལ་ཡང་དགོངས་པ་བཞེས་བྱས། ཕྱག་ལས་གནང་བ་ཡིན་ན་ཡག་པོ་ཡོད་རེད། ད་རེས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དཀོན་མཆོག་གསུམ་སྐུ་ཞབས་འདི་གིས་ང་ལ་དཔེ་ཞེ་པོ་ཅིག་གནང་ནས་བྱས་ནས་བཤད་སོང་། ཕ་གི་སྐུ་ཞབས་འདི་གིས་ང་ལ་ཞེ་པོ་ཅིག་བཤད་སོང་བསམ་ནས་འཆར་གཞི་འདི་འདྲའི་ཅིག་བཀོད་བྱས་ཨ་ནི་མང་པོ་ཅིག་ཁྱོད་རང་ཚོ་གི་འཆར་གཞི་ག་རེ་ཡིན་མིན་ང་ནི་ཧ་གོ་གི་འདུག་རེད་བ། སོང་ཙང་དེ་འདྲ་ཡིན་དུས་ཙམ་པ་ད་རེས་ངེད་ཀྱི་གང་ལྟར་ག་དུས་ཡིན་ནའི་ང་གི་ད་ལན་ཅིག་གི་སོ་སོ་གི་གང་ཐུབ་ཐུབ་ཀྱི་བཟང་སྤྱོད་ཀྱི་ཐོག་ནས་ ཨ་ནི་ཚོར་བ་སྤུངས་ཡ་རེད། དགག་པ་རྒྱག་ཡ་རེད། དེ་ཚོ་ཚང་མ་བཟང་སྤྱོད་ཀྱི་ཐོག་ནས་འབད་བརྩོན་བྱེད་ཀྱི་ཡིན་བྱས་བྱས། ཨ་ནི་ད་ལོ་ལོ་ལ་དམ་བཅའ་བཞག་པ་ནང་བཞིན་ད་ལྟ་བར་དུ་ནང་ལོགས་ལ་ཐད་ཀར་རྒྱང་སྲིང་མང་པོ་ཞིག་འགྲོ་ཡ་ཡིན། ད་ཐད་ཀར་རྒྱང་སྲིང་མང་པོ་ཞིག་ནང་ལོགས་ལ་སྔོན་མ་ནང་བཞིན་ཚིག་གི་བེད་སྤྱོད་བཏང་སྟངས། ཨ་ནི་སྐད་ཆ་བཤད་དུས་ཙམ་པ་ལ་དེ་འདྲའི་ཅིག་གི་གནང་སྟངས་དང་དེ་འདྲའི་ཅིག་གི་གང་ལྟར་ཅིག་གི་སོ་སོ་ངོས་ནས་ནི་འགྱུར་བ་ཏན་ཏན་བཏང་ཡོད་བསམ་ས་རུ་དྲན་གྱི་ཡོད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ད་མི་མང་ཚོ་གི་དགོངས་པ་བཞེས་ཡ་རེད་བ། ཆབ་སྲིད་ཀྱི་དབུ་ཁྲིད། ད་ལྟ་སྤྱི་ཚོགས་དྲ་ལམ་ནང་ལ་གཅིག་གནས་ཚུལ་ཅིག་ག་རེ་འགྲོ་གི་འདུག་ལབ་ན། ཆབ་སྲིད་ཀྱི་དབུ་ཁྲིད། ཨ་ནི་ལྷ་སྲུང་བསྟེན་མཁན་མཉམ་དུ་ལ། མཇལ་འཕྲད་བྱས་བྱས་ཨ་ནི་ལྷ་སྲུང་བསྟེན་མཁན་མཉམ་དུ་ལ། བཀའ་མོལ་གནང་ཡོད་རེད་བྱས་ནས་ཅིག་མང་པོ་བཤད་ཀྱི་འདུག་རེད་བ། རྗེས་སུ་ཡི་རང་ཡག་པོ་རེད། ང་རང་ཚོ་བོད་པ་སུ་འདྲ་བོ་བྱས་ན། ང་རང་ཚོ་སོ་སོ་ཚོགས་པ་ནང་ལོགས་ལ་ཚུར་འཁྱེར་ཡོང་ཐུབ་ན་ཡག་པོ་ཡོད་རེད་བ། ཡིན་ནའི། ཡིན་ནའི་རེད་བ། དེ་ཁོ་རང་གི་ཆབ་སྲིད་དེ་བཟང་སྤྱོད་ཀྱི་ཐོག་ནས་རྩ་བ་རང་ནས་རེད་མི་འདུག་རེད་བ། གནད་འགག་ཆེ་ཤོས་དེ་རྣམ་པ་ཚོ་ག་རེ་མཁྱེན་དགོས་ཀྱི་ཡོད་རེད་ལབ་ན། ད་རིང་ཁོ་རང་ཚོ་བོད་དང་རྒྱ་ནག་གཉིས་ཀྱི་ད་བར་དུ་ནང་ལོགས་ལ་བཀའ་མོལ་གནང་གི་ཡིན་ན་འདྲ། སྲིད་ཇུས་བཏོན་གྱི་ཡིན་ན་འདྲ། གང་ལྟར་ཚོགས་པ་ཚོགས་ཆུང་ལབ་ནས་ད་གང་ལྟར་ཁོང་ཚོ་གི་Autonomous Body་ཅིག་ཡོད་རེད། འདི་གི་ཨ་ནི་ཆབ་སྲིད་ཀྱི་ལམ་སྟོན་གནང་མཁན་དེ་བཀའ་ཟུར་དྲུང་ཆེ་དངོས་གྲུབ་ལགས། ད་ལྡི་ལི་ཐོན་རྗེས་རེད་བ། དྲུང་ཆེ་དངོས་གྲུབ་ལགས་རེད་འདུག་ཨ་ནི་འབའ་པ་སྐལ་བཟང་རྒྱལ་མཚན་ལགས། ཕལ་ཆེར་ད་ངའི་མིང་ནོར་མེད་པ་ཡིན་ན། ཁོ་རང་ཚོ་བྱས་བྱས། ད་གང་ལྟར་མ་གི་རྡ་རམ་ས་ལ་གི་ཧོ་ཊེལ་རྫིག་པོ་རི་སོར་ཊི་ཅིག་ནང་ལ་ཚོགས་འདུ་ཚོགས་བསྡད་ཡོད་རེད། ཚོགས་འདུ་དེ་མ་བྱས་སྔོན་ལ་ཁོ་རང་ཚོ་གི་གནས་ཆུང་ཕབ་བཅུག་པ་རེད། གནས་ཆུང་ཕེབས་བྱས་གནས་ཆུང་གི་བཀའ་ལུང་ག་རེ་གནང་ཡོད་རེད། མི་མང་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་གི་ཞབས་བརྟན་ཡིན་ལབ་ནས་ཞབས་བརྟན་མང་པོ་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་འགྲོ་བསྡད་ཡོད། བཀྲམ་བསྡད་ཡོད་རེད། རེད་བ། དེ་གནས་ཆུང་གི་བཀའ་ལུང་སྒང་ནས་བབས་རེད། ག་འདྲས་རེད། ད་དེ་ཆོས་ལས་ཁང་སྒང་ནས་བཏང་གི་ཡོད་རེད་བ། ཨ་ནི་གནས་ཆུང་ཕབ་དུས་ཙམ་པ། དེ་ག་ཅིག་གནས་ཆུང་ཕབ་རོགས་བྱས་ལབ་ནས་འགྲིག་གི་ཡོད་མ་རེད་ད། ད་རེས་ང་དམིགས་བསལ་གྱི་རྒྱུ་མཚན་ཅིག་ཡར་གནས་ཆུང་ལ་ཡར་ཞུ་དགོས་ཀྱི་ཡོད་རེད། ང་འདི་འདྲས་ཅིག་ཡོད། ལས་ཀ་འདི་འདྲས་ཅིག་ཡོད། འཆར་གཞི་འདི་འདྲས་ཅིག་ཡོད། ལས་འཆར་འདི་འདྲས་ཅིག་ཡོད། འདི་བྱས་པ་ཡིན་ན་ག་འདྲས་འདུག་བྱས་རྗེས་གནས་ཆུང་ལ་ཡར་ཞུས་བྱས་ཨ་ནི་གནས་ཆུང་གཞི་ནས་ཕབ་ཀྱི་ཡོད་རེད་བ། གནས་ཆུང་ཕེབས་ཚར་ནས་གནས་ཆུང་གིས་ད་འདི་ཡག་པོ་འདུག་འདི་བྱེད་དགོས་ཀྱི་འདུག་འདི་གང་ལྟར་གནས་ཆུང་གི་བཀའ་ལུང་ཕེབས་ཀྱི་རེད་བ་ད། ག་རེ་ཡིན་ན་མེད་ན་མེད་ལ། དེ་འདྲའི་གི་བཀའ་ལུང་འདི་ཚོ་ད་ལྟ་མི་མང་ལ་གསང་བ་རེད། ད་འདི་ཚོ་ཚང་མ་ཁོ་རང་ཚོ་གི་ཚར་ཚར་བ་དང་ཐོབ་རྒྱག་དགོས་རྒྱག་ཡ་ཚོགས་འདུ་ཚུགས་པ་རེད། ཁོ་རང་གི་སྲིད་སྐྱོང་འཁེལ་བ་ནས་བཟུང་ད་བར་དུ་ནང་ལ་རྒྱ་མི་ལ་མཐུན་རྐྱེན་ཞེ་པོ་ཅིག་བྱས་བསྡད་ཡོད་རེད། ད་ང་ཚོ་རྒྱབ་བརྒྱུད་ནས་ཉིས་སྟོང་ག་ཚོད་རེད། ད་ཕལ་ཆེར་དཀོན་མཆོག་གསུམ་ད་འདི་ངས་2019 20 དེ་འདྲས་ཀྱི་དཀྱིལ་ལ་ཨ་རི་ནང་ལོགས་ལ་ཨ་ནི་རྒྱ་མི་གི་སོ་པ་ཅིག་ཟིན་རེད། རྒྱ་མི་གི་སོ་པ་འདི་གིས་ཨ་རི་གི་ཉེས་རྡུང་པ་ལ་2016ནང་ལོགས་ཁོ་རང་སྲིད་སྐྱོང་ལངས་རེད། སྲིད་སྐྱོང་སོགས་ཤོར་བ་རེད། ཨ་ནི་2022ནང་ལོགས་ལ་ཁོ་རང་ལངས་ཀྱི་ཡོད་རེད། ཁོ་རང་ཐོབ་པ་ཡིན་ན་རྒྱ་ནག་ལ་ཡང་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད་བྱས་རྗེས་ཁོ་རང་གིས་འདི་བཤད་ཡོད་རེད་བ། ད་འདི་དྲ་རྒྱ་སྒང་འདུག་བ། ད་དེ་ཁོ་རང་གིས་འདི་འདྲས་ད་ནང་ད་རྒྱ་མི་སོ་པ་འདི་གིས་བཤད་པ་ནང་བཞིན་ཅིག་གི་མང་པོ་ཅིག་བདེན་པ་འདྲ་བོ་ཆགས་འགྲོ་གི་འདུག་བ། ད་ང་ཚོ་ཚང་མ་མཐུད་ནས་ལྟ་དགོས། ཊའི་མིང་ལྟ་དགོས། ད་དེའི་སྐབས་ནང་ལོགས་རྒྱ་གར་ལ་རྒྱ་མི་གི་སོ་པ་ཟིན་རེད། ཨ་རི་ལ་ཟིན་རེད། ད་ཁོ་རང་གི་ཕྱག་ལས་གནང་སྟངས་རྒྱ་ནག་ལ་ཡར་བསྟུན་མཁས་བྱེད་སྟངས། དངོས་གནས་དྲང་གནས་ད་རིང་གི་དངོས་གནས་དྲང་གནས་ང་རང་ཚོ་གི་1959 གི་རྗེས་ལ་བོད་པའི་གི་ལོ་རྒྱུས་ནང་ལོགས་ལ་རྒྱལ་རབས་གསར་པ་ཅིག་བཀོད་ཡོད་རེད་བ། གཞོན་སྐྱེས་ཚོ་གི་མི་མང་15000ལྷག་ཅིག་མདོ་དབུས་ཁམས་གསུམ་ནང་ནས་འཛོམས་བྱས་གཅིག་སྒྲིལ་ངོ་བོ། སོ་སོ་མི་རིགས་ཀྱི་ཤ་ཚ། སོ་སོ་མི་རིགས་ཀྱི་ཆེ་མཐོང་། སོ་སོ་རྒྱལ་ཁབ་ཀྱི་ཞེན་ཁོག་ཚང་མ་བསྟུན་ཡོད་རེད་བ། དེ་ཚོ་ལ་ཡ་དངོས་གནས་དྲང་གནས་འཚམས་འདྲི་ཞུ་དགོས་ཀྱི་རེད་བ། གྲོངས་འགྲོ་མཁན་ཁོ་རང་གི་ནང་མི་ཁོ་རང་གི་སྤུན་སྤུན་ཀྱག་ཁོ་རང་གི་དགའ་པོ་ཉེ་པོ་ལ་སྡུག་སེམས་མཉམ་སྐྱེད་ཡོད། དེ་ནས་ཚུར་འགོ་བཙུགས་ནས་ད་དེ་རྒྱུ་དང་རྐྱེན་དེ་ཚོ་ད་དེ་ནས་འགོ་བཙུགས་པ་ཡིན་ན་ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཆགས་ཡོད་རེད་བ། བོད་མི་མང་གིས་ཁོ་རང་ལ་རེ་བ་ཅིག་བརྒྱབ་བྱས་ཆབ་སྲིད་ཀྱི་དབུ་ཁྲིད་ཅིག་བསྐོས་ཡོད་པ་རེད་བ། ཁོ་རང་གདུང་སེམས་མཉམ་སྐྱེད་གནང་མ་སོང་། ཁོ་རང་གིས་ད་ལན་འདུ་འཛོམས་བྱེད་རྒྱུ་འདི་དང་གཅིག་སྒྲིལ་གྱི་ངོ་བོ་བསྟན་རྒྱུ་ལ་འཚམས་འདྲི་ཞུ་མ་སོང་། འདི་ཚང་མ་ཆབ་སྲིད་སྒང་ལ་མ་འཁྱེར་ཡ་བྱས་ཚེ་ད་ལྟ་ཕར་བཤད་པ་ཡིན་ན་བཀའ་བཀྱོན་བཏང་གི་ཡོད་པའི་བཟོ་འདྲ་བྱས་སོང་། སྤུ་གུ་ཆུང་ཆུང་ལ་ཚུར་བཀའ་བཀྱོན་བཏང་གི་ཡོད་པའི་བཟོ་འདྲ་གསུངས་སོང་། སོང་ཙང་འདི་ལྟ་ཡོང་དུས་ཙམ་པ་ཆབ་སྲིད་ཀྱི་དབུ་ཁྲིད་བོད་མི་རིགས་འདི་གཅིག་སྒྲིལ་ཆགས་ན་མ་དགའ་མཁན། བོད་མི་རིགས་ཀྱི་སྤྱི་ཚོགས་ནང་ལོགས་ལ་ཞི་འཇམ་པོ་བྱུང་ན་མ་དགའ་མཁན་དེ་ཏན་ཏན་རེད་ཤག་བསམ་ས་རུ་ཅིག་དྲན་གྱི་ཡོད། སོང་ཙང་དེ་འདྲའི་གཅིག་གི་མི་གཅིག་གིས་ལས་གཞི་འདི་འདྲས་ཅིག་རྩོམ་རྗེས་མི་འབོར་གྲངས་བཤད་ཀྱི་ཨ་ནི་ཕོམ་ཤོག་ཡིན་བྱས་ནས་བཀྲམ་ཡོང་དུས། ད་འདི་འབར་དགོས་ཀྱི་འདུག་ད་འབར་དགོས་ཀྱི་མི་འདུག་རྣམ་པ་ཚོ་ག་ཚོད་ཅིག་གི་མི་འདི་ལ་ཡིད་ཆེས་ཅིག་འདྲ་བོ་ཅིག་བྱེད་ཀྱི་ཡོད། དེ་སོ་སོ་གི་འདོད་པ་རེད། སོ་སོ་འདྲ་བོ་ཡིན་ན་འདི་ནང་ཆ་ཤས་ལེན་ཡག་གི་འདོད་པ་ཡང་མེད། ཆ་ཤས་ལེན་མེད་ཞུ་ཡ་ཡིན། ད་ག་རང་ཡིན། ཨ་ནི་ངས་འདི་ནས་མར་ད་གནད་འགག་ཁ་ཤས་ཅིག་ལྟ་དགོས་དྲན་སོང་། ཡ་ཡ། ད་དེ་ག་རང་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ནམ་ཞག་དུས་རྒྱུན་དུ་ནང་བཞིན་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་བོད་མི་རིགས་བསམ་ཤེས་པ་ཚང་མ་ལ་བརྩེ་བ་ཡོད། བརྩེ་དུང་ཡོད། ཨ་ནི་བོད་ནང་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན། སྐུ་ཚབ་མཚོན་ཐུབ་པ་བྱས་ཅིག་འབད་བརྩོན་བྱས་བསྡད་ཀྱི་ཡོད། བོད་རྒྱལ་ཁབ་ཆེན་པོ་འདི་ལ་ཡང་ཞེན་ཁོག་ཡོད་མཁན་གྱི་མི་ཅིག་ཡིན་པའི་ཆ་ནས་དང་། བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་པའི་ཆ་ནས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།